ཁ་སང་གཟའ་མིག་དམར་གྱི་དགོང་དྲོར་དབྱིན་ཡུལ་གྱི་ཁོངས་གཏོགས་སྐོཊ་ལན་གྱི་རྒྱལ་ས་ཨེ་ཌིན་བྷ་ར་ནས་གྲོང་ཁྱེར་ལན་ཌན་ལ་གནམ་གྲུ་བརྒྱུད་རྒྱལ་མོ་ཨེ་ལི་ཛ་བེད་གཉིས་པའི་པུར་སྒམ་འབྱོར་ཡོད་པ་རེད། ལན་ཌན་གྱི་ལམ་ཁའི་ཟུར་ལ་མི་མང་སྟོང་ཕྲག་མང་པོ་འཛོམས་པ་རྣམས་ཀྱིས་སྐུ་གཤེགས་རྒྱལ་མོའི་པུར་སྒམ་ལ་མྱ་ངན་གུས་འདུད་ཞུས་ཤིང་། དང་པོ་བྷ་ཀིང་ཧེམ་ཕོ་བྲང་དུ་ཤིང་རྟ་འཁོར་ལོའི་སྟེང་ལ་གདན་འདྲེན་ཞུས་ཡོད་པ་དང་། དེ་ནས་རྒྱལ་པོ་ཆཱལ་གསུམ་པ་མཆོག་དབུས་པའི་རྒྱལ་རྒྱུད་ནང་མི་རྣམས་རྗེས་སུ་ཕེབས་ནས། དུས་རབས་11པར་འཛུགས་སྐྲུན་བྱས་པ་ཝེསྟ་མིན་སི་ཊར་ཚོགས་ཁང་དུ་ཉིན་བཞིའི་རིང་ལ་པུར་སྒམ་བཞག་རྒྱུ་ཡིན་ཞིང་། པུར་སྒམ་ལ་རྒྱལ་རྒྱུད་ཀྱི་དམག་མི་ཚོས་སྲུང་བཞིན་པ་དང་། ཉིན་གཅིག་ལ་ཆུ་ཚོད་23རིང་མི་མང་གིས་མྱ་ངན་ཞུ་རྒྱུའི་དུས་ཚོད་བཟོས་པ་དང་དུས་མཚུངས། གྲོང་ཁྱེར་ལན་ཌན་དུ་མི་སྟོང་ཕྲག་མང་པོ་པུར་སྒམ་ལ་མྱ་ངན་ཞུ་ཆེད་འབྱོར་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་འདུག། ཉིན་གཅིག་གི་སྔོན་ལ་སྐོཊ་ལན་གྱི་རྒྱལ་ས་ཨེ་ཌིན་བྷ་ར་རུ་པུར་སྒམ་ལ་མྱ་ངན་གུས་འདུད་ཞུ་མཁན་མི་སྟོང་ཕྲག་མང་པོ་འཛོམས་ཡོད་པ་དང་། སྐོཊ་ལན་གྱི་གནའ་བོའི་གྲོང་ཁྱེར་དུ་པུར་སྒམ་འཁྱེར་བའི་སྐབས་ལ། རྒྱལ་རྒྱུད་ཀྱི་དམག་མི་དང་རྒྱལ་རྒྱུད་ཀྱི་མདའ་འཕེན་མཁན་ཚན་པའི་དམག་མི་ཚོས་པུར་སྒམ་གྱི་ཟུར་དུ་ལངས་པ་དང་། པུར་སྒམ་གྱི་རྒྱབ་ལ་སྲས་སྲས་མོ་བཞི་སྟེ་དམག་ཆས་སྤྲས་པའི་རྒྱལ་པོ་ཆཱལ་གསུམ་པ་མཆོག་དང་། སྲས་ཨན་ཌྲུ་དང་སྲས་ཨེ་ཌི་ཝར་ཌི། སྲས་མོ་ཨན་ནི་བཅས་ཕེབས་ཡོད་པ་རེད། ལོ་ངོ་བརྒྱ་ཕྲག་སོང་བའི་སྲོལ་རྒྱུན་གྱི་བྱེད་སྒོ་སྲུང་བའི་ཐོག་ལ་རྒྱལ་རྒྱུད་ཀྱི་ནང་མི་རྣམས་ལ་སྐྱོ་གདུང་ཆེ་བའི་དུས་ཚོད་འདི་ནི་མི་མང་གི་མཐོང་ཆོས་སུ་ཡོད་པ་དང་། མི་མང་གིས་གདུང་སེམས་མཉམ་སྐྱེད་བྱེད་བཞིན་ཡོད་པ་རེད། It was very moving. It was very quiet. ཁ་ཁུ་སིམ་པོ་ཞེ་དྲག་ཡོད་པའི་ཐོག་ལ་པུར་སྒམ་འཁྱེར་བ་མཐོང་དུས་སེམས་འགུལ་ཞེ་དྲག་ཐེབས་སོང་། ནང་མི་རྣམས་ཀྱིས་མི་མང་གི་མདུན་ལ་འགྲོ་དགོས་པ་མཐོང་སྐབས་སྙིང་རྗེ་སོང་། ཁོང་ཚོས་དེ་འདྲ་བྱེད་ཐུབ་ཡ་དེ་བློ་ཁོག་ཞེ་དྲག་རེད། པུར་སྒམ་ནི་སེན་གྷའིལ་སི་ལྷ་ཁང་དུ་འཁྱེར་ནས་རྒྱལ་མོ་མཆོག་གི་སྐུ་ཚེ་ཧྲིལ་པོར་ལས་འགན་དང་ཞབས་ཞུ་བསྒྲུབས་པར་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་རིམ་ཚོགས་ཡོད་པའི་སྐབས་ལ། རྒྱལ་རྒྱུད་ཀྱི་ནང་མི་དང་ཆབ་སྲིད་ཀྱི་འགོ་ཁྲིད་རྣམས་ཕེབས་ཡོད་པ་རེད། We pray for all in our nation, that we may live according to the long life. ང་ཚོའི་བློ་གྲོས་ཅན་དང་རླབས་ཆེན་གྱི་རྒྱལ་མོ་མཆོག་གིས་ངོ་མཚར་ཆེ་བའི་མིག་དཔེ་བཞག་པ་བཞིན། ང་ཚོའི་རྒྱལ་ཁབ་ནང་ཚང་མས་ལས་འགན་བསྒྲུབ་རྒྱུར་དམ་བཅའ་བརྟན་པོ་དང་ཡིད་ཆེས་བརྟན་པོ། བཞད་གད་སློང་ཐུབ་པའི་ཁྱད་ཆོས་ཡོད་པའི་མི་ཚེ་དེ་བཞིན་དུ་སྐྱེལ་ཐུབ་རྒྱུ་ང་ཚོས་སྨོན་ལམ་བཏབ་ཀྱི་ཡོད། ཁོང་གིས་འབངས་ལ་བརྩེ་བ་གཏིང་ཟབ་པོ་སྤེལ་ཡོད་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། She has inspired from all her subjects. རྒྱལ་མོ་མཆོག་གི་སྲས་སྲས་མོ་བཞི་ཡིས་པུར་སྒམ་གྱི་འཁྲིས་ལ་ཁྱུག་ཙམ་རིང་བཞེངས་ཡོད་པ་རེད། སྐོཊ་ལན་རུ་མྱ་ངན་ཞུ་མཁན་གྱི་ཁོངས་སུ་བུ་མོ་ལོ་7ལ་སླེབས་པ་ལི་ལི་མེག་ཨེ་ཌམ་གྱིས། I feel really excited 'cause I want to know that she's nice and safe. ངས་ཁོང་ཞེ་དྲག་དྲན་གྱི་འདུག། གང་ཡིན་ཟེར་ན་ཁོང་ཞེ་དྲག་ཡག་པོ་ཡོད་རེད། ངས་ཁོང་བསྐྱར་དུ་མཐོང་ན་བསམ་སོང་། ཡིན་ན་ཡང་དེ་འདྲ་ཞིག་ཡོང་ཐབས་མེད་རེད། བྱེད་དུས་ངས་ཁོང་པུར་སྒམ་ལ་མཇལ་རྒྱུ་དེ་ང་རང་ཞེ་དྲག་སྤྲོ་སྣང་སླེབས་སོང་། ད་ང་ཞེ་དྲག་བདེ་པོ་ཚོར་སོང་། I feel good. ཁ་ཉིན་གཟའ་ཟླ་བའི་ཉིན་ལོ་ངོ་སྟོང་ཕྲག་སོང་བའི་ཝེསྟ་མིན་སི་ཊར་ཚོགས་ཁང་དུ་རྒྱལ་པོ་ཆཱལ་སི་གཉིས་པ་མཆོག་གིས་གྲོས་ཚོགས་གོང་འོག་གཉིས་ཀ་ནས་གཞུང་འབྲེལ་ཐུགས་གསོ་ཞུས་པའི་རྗེས་ལ་ཁོང་གིས་གསུང་བཤད་གནང་ཡོད་པ་རེད། While very young, Her late Majesty pledged herself. སྐུ་གཤེགས་རྒྱལ་མོ་མཆོག་གིས་དགུང་ལོ་ཞེ་དྲག་ཆུང་ཆུང་ཡིན་དུས་ཁོང་གིས་རྒྱལ་ཁབ་དང་མི་མང་ལ་ཞབས་ཞུ་བསྒྲུབ་རྒྱུ་ཁས་ལེན་གནང་བ་རེད། ང་ཚོའི་རྒྱལ་ཁབ་ཀྱི་སྙིང་པོ་དེ་རྩ་ཁྲིམས་གཙོ་བོ་བཟུང་རྒྱུའི་གཞུང་གི་རྩ་འཛིན་ལངས་ཕྱོགས་རྩ་ཆེན་པོ་སྲུང་རྒྱུ་ཁས་ལེན་གནང་བ་རེད། ཁོང་གིས་ཁས་ལེན་འགྱུར་བ་མེད་པ་བསྲུངས་ནས་སྒེར་སེམས་སྤང་བའི་ལས་འགན་བསྒྲུབ་རྒྱུ་ནི་མིག་དཔེ་ལྟ་ས་ཆགས་ཡོད། ད་ཆ་དཀོན་མཆོག་གི་གཟིགས་པ་དང་ཁྱེད་ཚོའི་སློབ་སྟོན་ལ་བརྟེན་ནས་ངས་བསམ་པ་རྣམ་དག་སྒོ་ནས་རྗེས་འཛིན་བྱེད་རྒྱུ་ཡིན། Of selfless duty. དབྱིན་ཇིའི་རྒྱལ་རྒྱུད་ཀྱི་ནང་མི་ཞིག་གྲོངས་པའི་སྐབས་སུ་དམངས་ཁྲོད་མདུན་ལ་ཤུལ་ལུས་རྒྱལ་རྒྱུད་ནང་མི་རྣམས་ཀྱིས་མྱ་ངན་ཞུ་རྒྱུའི་ལམ་སྲོལ་ཡོད་པ་དང་། སྐུ་གཤེགས་རྒྱལ་མོ་མཆོག་ལ་མི་མང་གིས་བློ་ཕམ་དང་ཚོར་སྣང་ཧ་ལས་པའི་ཆེན་པོ་བསྟན་བཞིན་པ་རེད་འདུག། ལན་ཌན་དུ་རྒྱལ་མོའི་པུར་སྒམ་ལ་མྱ་ངན་ཞུ་མཁན་མི་སྟོང་ཕྲག་མང་པོ་འཛོམས་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།